ལོགས་ལ་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་བྱས་ང་རང་སྤྱི་སྲིད་ཀྱི་སོ་སོ་གི་ལྷག་བསམ་རྣམ་དག་གིས། སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས། ན་ཚ་དུས་ཚོད་ཡོད་ན་མེད་ན་སོ་སོ་གི་དུས་ཚོད་བཏོན་བྱས། བོད་སྤྱི་པའི་རང་ལ་ཡ་བསམ་བློ་ཞིག་བཏང་བྱས། ཨ་ནི་སོ་སོ་གི་ད་ལྟ་བར་དུ་གོ་རྟོགས་སྤེལ་ཡག་དང་བསམ་འཆར་བཤད་ཡག་གི། དེ་འདྲའི་ཅིག་ལས་འགུལ་རོ་སྤེལ། འབད་འགུལ་རོ་བྱེད་འགྲོ་བསྡད་པས། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལ་བསོད་ནམས་དཔལ་སྒྲོན་ལགས། བསོད་ནམས་དཔལ་སྒྲོན་ལགས་དགོངས་དག་ཁྱེད་རང་དང་པོ་ངེད་ཀྱིས་ག་རེ་སྐད་ཆ་བཤད་ཀྱི་འདུག་འདི་ཡག་པོ་ཞིག་མར་ཉན་རེད་བ། ཨ་ནི་གཞི་ནས་ཁྱོད་རང་གི་མཚན་འདི་འདྲའི་ག་རེ་བཀོད་ཡ་ཡོད་ན་འདི་བཀོད་ཤོག་ཁྱོད་རང་གི་རང་དབང་རེད། ཁྱེད་རང་མ་བཀོད་ངས་རྩ་བ་རང་ནས་ཞུ་གི་མེད། སོང་ཙང་འདི་འདྲའི་བྱས་ཡོང་དུས་ཙམ་པ་ད་ལྟ་ཐུག་ཐུག་ནང་ལ་སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས། ལྷད་ཁྱོན་ནས་མེད། འགྱོད་པ་ཁོ་རང་མེད། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་སོ་སོ་གི་འཆར་གཞི་ཅིག་ལེན་བྱས་དུས་ཚོད་ཅིག་བཏོན་བྱས། བོད་སྤྱི་པའི་རང་ལ་ཡ་བསམ་བློ་ཞིག་བཏང་བྱས་སྐད་ཆ་བཤད་བསྡད་པ་འདི་ལ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་ད། ངའི་ངོ་དེབ་ཞིག་གཟིགས་པ་ཡིན་ན་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ངས་ཁྲི་སྟོང་ད་མང་པོ་ཞིག་འགྲོ་ཡ་རེད། གྲངས་ཀ་འདྲ་བོ་བརྒྱབ་བསྡད་པ་ཡིན་ན་ཕལ་ཆེར་གྲངས་ཀ་ཐེ་ཡ་ཡོད་ཀྱི་མ་རེད། 50 60 100་ཅིག་གི་ཆད་ཀྱི་ཡོད་ཀྱི་མ་རེད། ཁྲི་སྟོང་འགྲོ་རྒྱུ་དེ། ཁྲི་སྟོང་འདི་ཚོ་ནང་ནས་ད་གིན་མར་ནང་ནས་སྤུ་སྟོན་གྱི་འདུག་ཟེར་བ་འདི་ཁྲི་སྟོང་འདི་ཚོ་ནང་ནས་ཁྲི་སྟོང་དམིགས་སུ་བཀར་བ་ཅིག་ཚུར་འཐེན་བྱས་རེད་བ། ངོ་དེབ་ནས་ཚུར་འཐེན་བྱས། འདི་ཡ་ས་གནས་ཀྱི་གཞུང་ལ་ཡ་བཏང་བྱས། མི་འདི་གིས་སྐད་ཆ་འདི་འདྲས་བཤད་ཀྱི་འདུག་མི་འདི་གིས་ཨ་ནི་ཡོང་སྟངས་འདི་འདི་ནས་ས་གནས་འདི་ནས་སླེབས་ཤག་མི་འདི་གནས་སྟངས་འདི་འདྲས་བྱེད་ཀྱི་འདུག་བྱས་བྱས། ས་གནས་གཞུང་ལ་ཡ་བཏང་བྱས་ས་གནས་གཞུང་གིས་ད་ང་སྒང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་མ་ཅིག་གི་སེམས་ཀྱི་སེམས་པའི་ཐོག་ནས་དཀའ་ངལ་ཡོང་ཡག་གི་ཆེད་དུ་ལ་དེ་འདྲས་ཀྱི་ཡི་གེ་དེ་འདྲས་སླེབས་བྱས་དེང་སང་བལྟས་བྱས་ཅིག་གི་སོ་སོ་ཡིན་ན་ཡང་ག་རེ་ཟེར་དགོས་རེད། སོ་སོ་གི་དཀའ་ངལ་འདི་སོ་སོ་གིས་སེལ་ཐབས་མ་བྱས་པ་ཡིན་ན་ད་ཅག་གསུངས་པ་རོ་ཅིག་རེད་བ། སོང་ཙང་འདི་འདྲས་སྒང་ལོགས་ལ་མང་པོ་ཅིག་བསམ་བློ་རོ་ཅིག་བཏང་དུས་ཚོད་རོ་ཅིག་མང་པོ་ཅིག་བལྟས་དགོས་འདུག་ཨ་ནི་ད་རིང་གི་འདི་ཚོར་བ་འདི་མ་ཤེས་པ་ཡིན་ན་མ་འོངས་པ་ནང་ལོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཤུགས་བྱས་བྱས་བོད་སྤྱི་པའི་དོན་དག་ལ་ཡ་སྐད་ཆ་བཤད་མཁན་ཨ་ནི་ཧ་ལམ་ཉུང་རུ་འགྲོ་ཡ་མ་ཚད་རྩ་མེད་ཁོ་རང་འགྲོ་བའི་གི་ཉེན་ཁ་འདུག་བསམ་ས་རོ་ཅིག་དྲན་བྱས། ཨ་ནི་དེ་མ་ཡོང་བའི་ཆེད་དུ་མ་འོངས་པ་དེ་འདྲས་མ་ཡོང་བའི་ཆེད་དུ། ང་ཡང་ཨ་ནི་ཁྲི་སྟོང་ཅིག་དོན་བྱས་ཨ་ནི་རྣམ་པ་ཚོ་ལ་མ། རྣམ་པ་ཚོ་གི་ནམ་ཞག་དུས་རྒྱུན་དུ་ནང་བཞིན་ང་ལ་རྒྱབ་སྐྱོར་བྱས་བཞག་པ་འདི། ཨ་ནི་འཁྲུལ་མེད་དང་འཁྲུལ་ཤོར་ལ་མ་འགྲོ་བའི་ཆེད་དུ་ལ་རྣམ་པ་ཚོ་ལ་སྙན་སེང་ཞུས་བཞག་པ་ཡིན་ན། ང་རང་ཡིན་ན་བློ་བདེ་པོ་རུ་ཆགས་ས་རེད། ད་ངས་ཀྱིས་ང་རང་ས་གནས་ཀྱི་གཞུང་ལ། ད་ལྟ་ཐུག་ཐུག་ནང་ལོགས་ལ་སུད་སི་གཞུང་བོད་མི་རིགས་དང་བོད་མི་མང་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། རྒྱ་གར་གྱི་གཞུང་ནང་བཞིན་བྱས་རྗེས་སུད་སི་གཞུང་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་སྐྱབས་བཅོལ་མི་རིགས་འདྲ་མ་འདྲ་ཚོ་རེད། ཚང་མ་ལོ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཡིན་ནའི་སུད་སི་གཞུང་རྩ་ལ་ངའི་བརྙན་ཐུང་འདི་འདུག་སླེབས་ཡོང་དུས་བརྙན་ཐུང་འདི་ཉན་རྗེས་མར་འགྲེལ་བཤད་རྒྱག་མཁན། ང་བོད་སྐད་རྒྱག་གི་ཡོད་དུས་ཙམ་པ་བོད་སྐད་འདི་ཉན་རྗེས་སུད་སི་གཞུང་ལ་མར་འགྲེལ་བཤད་རྒྱག་མཁན་བོད་པ་གཅིག་མ་གཏོགས་དབྱིན་ཇི་ཡོང་གི་ཡོད་མ་རེད། དེ་ལ་ཡ་རྒྱ་གར་ཡོང་གི་ཡོད་མ་རེད། སོང་ཙང་འགྲེལ་བཤད་རྒྱག་མཁན་བྱེ་བྲག་པ་གཅིག་གིས་ག་འདྲའི་ར་བོ་འགྲེལ་བཤད་རྒྱག་གི་ཡོད་མེད་འདི་སྒང་ལོགས་ལ་ང་བཤད་ཡ་དམིགས་བསལ་གྱི་གལ་མེད། ད་ཡིན་ན་ཡང་རེད་བ། དེའི་སྐབས་ནང་ལོགས་ལ་ཡ་མཚན་པོ་ར་བོ་ག་རེ་བྱུང་སོང་ལབ་ན་ཁོ་རང་གི་བརྙན་ཐུང་འདི་ཚོ་འགྲོ་ནས་སྐད་ཆ་བཤད་དགོས་ཡ་གི་གནད་དོན་གཙོ་བོ་གཅིག་འདི་ད་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ལས་བརྒྱབ་ནས་ད་ལྟ་ཐུག་ཐུག་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ཡ་དང་བཙན་བྱོལ་བོད་མིའི་འཛམ་བུ་གླིང་སྡིངས་ཆ་ནང་ལོགས་ལ་མཐོང་རྒྱ་ཆེན་པོ་བཟོ་ཡ་དང་ཧྲ་ཏག་ཏག་བཟོ་ཡ་འདི་ཨ་ནི་མི་རེ་ཟུང་གཅིག་གིས་འཕྲོ་བརླག་བཏང་གི་འདུག་སོང་ཙང་འདི་གི་དོན་དག་ལ་བལྟས་བྱས་ཁོ་རང་ཁྲི་སྟོང་དོན་འདོད་ཀྱི་ཡོད་རེད་བྱས་ནས་དེ་འདྲའི་གཅིག་གིས་སུད་སི་གཞུང་ལ་འགྲེལ་བཤད་རྒྱག་ཡོད་ན་མེད་ན། སོ་སོ་སེམས་པ་ནང་འདི་ལས་ཡོང་གི་འདུག་དེ་དང་མཉམ་དུ་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གིན་ངེད་ཀྱིས་ད་ག་རེ་ཟེར་བ་རེད། ང་ཙམ་མ་རེད། རྣམ་པ་ཚོ་ཡག་པོ་ཞིག་དགོངས་པ་བཞེས་ནས་བལྟ་བསྡད་པ་ཡིན་ན། རྡ་རམ་ས་ལ་ལ་ཡོད་བསྡད་མཁན་གྱི་མཚོ་པདྨ་གི་ལོ་ཡར་སླེབས་བསྡད་མཁན་མི་བོད་པ་དཀྱུས་མ་འདི་ཚོ་ལ་དཀའ་ངལ་ག་ཚོད་བཏང་གི་འདུག་སོང་ཙང་། ཁོང་ཚོ་དང་གཙོས་པའི་ང་དང་ནང་བཞིན་ཅིག་གིས་ང་ནི་ཧྥ་རན་སི་ནང་ལ་བཞུགས་བསྡད་མཁན་ཐུབ་བསྟན་བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་ལུང་རིགས་ལགས། ད་ག་ནང་བཞིན་ཅིག་གིས་ཕྱི་རྒྱལ་ནང་ལ་ཡོད་བསྡད་མཁན་བསྟན་འཛིན་ཡེ་ཤེས་ལགས། ད་ག་ནང་བཞིན་ཅིག་གིས་ བསོད་ནམས་དོན་གྲུབ་ལགས། དེ་ག་ནང་བཞིན་གཅིག་གི་བསོད་ནམས་ཨ་ནུ་ཐང་ལགས། དེ་ག་ནང་བཞིན་གཅིག་གི་ད་ཁོ་རང་ཁེ་ན་ཌ་གི་ད་ཁོ་རང་གི་མིང་འདི་སླེབས་མ་སོང་། སྔས་མ་ཁོ་རང་དགོན་པ་ནང་ནས་ཅིག་རེད་ཤག་ད་ཁོ་རང་གི་མཚན་འདི་སླེབས་མ་སོང་དགོངས་དག་སོང་ཙང་ང་ཚོ་གྲས་འདི་ཚོ་ལ་ད་ང་ཚོ་མི་གཅིག་གཉིས་མ་རེད། མི་མང་པོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་དྲང་བདེན་གཅིག་ལ་ཡ་རྒྱབ་སྐྱོར་བྱས། བོད་མི་རིགས་གཅིག་ལ་ཡ་བསམ་བློ་ཅིག་བཏང་རྗེས་ཨ་ནི་བཀའ་མོལ་གནང་བསྡད་མཁན་འདི་ཚོ་ལ་དཀའ་ངལ་འདི་འདྲའི་ཅིག་གི་སྤྲད་བྱས། ཨ་ནི་མི་རབས་ནས་མི་རབས་བར་དུ་ནང་ལོགས་ལ་ང་ཚོ་དང་ང་ཚོ་འདྲ་པོ་ཅིག་གི་མི་ཐོག་གཉིས་པ་གསུམ་པ་ལ་ཡར་ལངས་མ་ཐུབ་ཡ་དང་ལངས་ཡག་གི་སེམས་ཤུགས་མ་སླེབས་ཡ་བཟོ་ཡག་གི་འཆར་གཞི་འདི་ཚོ་ཁོ་རང་ཚོ་གི་ད་ལྟ་ནས་ཡར་བསྒྲིགས་ནས་འགྲོ་བསྡད་ཡོད་འདུག་དེ་ཚོ་སྒང་ལོགས་ལ་ཨ་ནི་ངེད་ཀྱི་འཕྲིན་གཏོང་འདིའི་བརྒྱུད་བྱས་བྱས་ཙང་ད་གིན་གོང་དུ་མིང་ཞུ་བ་ནང་བཞིན་ང་ཚོ་དེ་གྲས་འདི་ཚོ་གི་རྡ་རམ་ས་ལ་ངན་པ་སླར་གསོ་གི་ལས་འགུལ་སྤེལ་མཁན་བྱས། ང་བྱས། བསྟན་འཛིན་ལུང་རིགས་ལགས་བྱས། བསོད་ནམས་ཨ་ནུ་ཐང་ལགས་བྱས། བསྟན་འཛིན་ཡེ་ཤེས་ལགས། བསོད་ནམས་དོན་གྲུབ་ལགས། ད་ང་ཚོ་གྲས་འདི་ཚོ་མང་པོ་ཅིག་གིས་ཨ་ནི་རྣམ་པ་ཚོ་གིས་ང་རང་ཚོ་ཡི་ཁྱེད་རང་ཚོ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་བཀུར་ཞུ་མཁན་དང་བོད་མི་སྒྲིག་འཛུགས་ལ་ཡ་བརྩི་བཀུར་ཞུ་མཁན་གྱི་མི་ཅིག་ཡིན་དུས་ཙམ་པ། ང་ཚོ་ལ་ཡ་དེ་གམ་ཅིག་གི་གནང་ན་བྱེད་དགོས་ཡ་གི་ང་ཚོ་དེ་གི་འོས་བབ་ཚང་བ་དེ་འདྲ་རེད་འདུག་བས། དེ་དགོངས་པ་བཞེས་ཨ་ཡོད་ན་བསམ་ས་རུ་ཞིག་དྲན་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ད་ལན་གྱི་འཕྲིན་གཏོང་འདིའི་བརྒྱུད་བྱས། ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་འདྲ་བོ་དམིགས་བསལ་གྱིས་ང་དང་ང་འདྲ་བོ་གི་ད་ངན་པ་སླར་གསོ་རྡ་རམ་ས་ལ་གི་མི་མང་ཚོ་བཅས། ཨ་ནི་ད་ག་ནང་བཞིན་ཅིག་གི་ད་ལྟ་ངའི་མིང་བོས་བཞག་པའི་གི་མི་དོ་བདག་ཚང་མ་ལོག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་འདི་གི་གཟི་བརྗིད་དང་འདི་གི་ཤེས་ཡོན་གྱི་སློབ་སྦྱོང་དང་དེ་གི་ཅིག་གི་ག་རེ་ཟེར་དགོས་རེད། འཛམ་གླིང་སྡིངས་ཆ་སྒང་ལོགས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དང་དེ་འདྲའི་ཡོད་པ་ནང་བཞིན་ཅིག་གི་མ་འོངས་པ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ད་ཕྱག་ལས་གནང་རྒྱུ་ལྷག་བསྡད་པ་དེ་ཚོ་ཞུ་འདུག་ཐུབ་ངེས་ཅིག་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་དེ་དེ་འདྲ་རང་ཅིག་ཕེབས་པ་ཤོག་དེ་འདྲ་རང་ཅིག་ཡོང་བ་ཤོག་ཟེར་བྱས་བོད་ནང་དེ་རུ་གཞིས་ལུས་སྤུན་ཟླ་ཚོ་གིས་ད་ལྟ་བར་དུ་སྐུ་ལུས་མེར་སྲེག་བཏང་བཞག་ཡ་དང་དེ་ཚོ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཡ་གཟིགས་བྱས། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་བསམ་བློ་བཏང་བྱས་ཨ་ནི་སྐུ་ལུས་མེར་སྲེག་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། ད་ལྟའི་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བྱེད་སྟངས་འདི་བྱས་པ་ཡིན་ན་དར་ནག་ཚོགས་པ་གིས་ཨ་ནི་ང་རང་ཚོ་ད་རྡ་རམ་ས་ལ་ངན་པ་སླར་གསོ་ནང་ལོགས་ལ་ལས་འགུལ་སྤེལ་མཁན་ནང་འཆར་གཞི་ལེན་བཞག་མཁན་མི་ཚོ་བྱས། ང་བྱས། བསྟན་འཛིན་ལུང་རྟོགས། བསྟན་འཛིན་ལུང་རིགས། བསོད་ནམས་ཨ་ནུ་ཐང་། བསྟན་འཛིན་ཡེ་ཤེས། བསོད་ནམས་དོན་གྲུབ། ང་ཚོ་གྲས་ཚང་མ་ལོ། ཁོ་ཚོ་གིས་རེ་རེ་གཉིས་རེ་བྱས་ནས་གཅིག་གིས་དཀའ་ངལ་སྤྲད་ནས་དཀའ་ངལ་སྤྲད་ནས་འགྲོ་བསྡད་ཡ་འདི་ཚོ་ཚང་མ་ལོ། ཨ་ནི་རྒྱ་མི་གི་འཆར་གཞི་དང་རྒྱ་མི་གི་བྱེད་སྟངས་ནང་ནས་ཁྱད་པར་གཅིག་ཀྱང་མེད་རྒྱུ། ཁྱད་པར་གཅིག་ཀྱང་མེད་རྒྱུ། སོང་ཙང་འདི་འདྲའི་ཅིག་ངང་ལ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་དུས་རབས་21་ནང་ལོགས་ལ་ལྷག་པར་དུ་2021་ནང་ལོགས་ལ་རྣམ་པ་ཚོ་གིས་ང་ཚོ་འདྲ་པོ་གཅིག་ཨ་ནི། ད་ང་ཚོ་འདྲ་པོ་བྱས་ཡོང་དུས་ཙམ་པ་ང་ཚོ་ཚང་མ་ལོ་ལ་རྣམ་པ་ཚོ་གིས་དཀའ་ངལ་འདི་འདྲ་ཞིག་སྤྲད་ཀྱི་ཡོད་རེད། ད་ཡིན་ན་ད་རིང་དམིགས་སུ་བོས་ནས་ངེད་ཀྱི་འཕྲིན་གཏོང་བརྒྱུད་བྱས་ག་རེ་བཤད་ཡ་ཡོད་ལབ་ན། ང་ཚོ་ཚང་མ་གི་ཚབ་བྱས་བྱས་ངས་ག་རེ་བཤད་ཡ་ཡོད་ལབ་ན། ང་ཚོ་གྲས་འདི་ཚོ་ཁྱོད་རང་ཚོ་གི་ཉི་མ་གཅིག་གི་མི་ཚེ་གཅིག་གི་སྟོད་གོས་གཅིག་གི་མི་ཚེ་གཅིག་གི་བཀག་ཡག་གི་ཐབས་ལམ་བྱས་པ་ཡིན་ན་ང་ཚོ་སེམས་ཤུགས་ཆག་གི་མ་རེད། ད་ནམ་ཡང་སེམས་ཤུགས་ཆག་གི་མེད། གང་ཟེར་ལབ་ན་ང་ཚོ་ལ་ནག་ཉེས་ཆེ་གང་ཅིག་མེད། ང་ཚོ་ན་ཁྱོད་རང་ཚོ་ནང་བཞིན་ག་རེ་ཟེར་བ། དར་ནག་ཚོགས་པ་ནང་བཞིན་བྱས་བྱས་མ་བིན་བཤད། སྐྱབས་མགོན་རིན་པོ་ཆེ་ཁ་མཚན་འདི་ཁ་ལ་འཁྱེར་བྱས་སེམས་པ་ནང་ལོགས་ལ་ཁོག་པ་ནག་པོ་འཁྱེར་བྱས་ད་ལྟ་བར་དུ་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ལ་ཐོན་བྱས་བསམ་ཚུལ་བཤད་མ་མྱོང་། མ་འོངས་པ་ལ་བཤད་དགོས་ཡ་ཡིན་བསམ་ས་རེད་བ། རྩ་བ་རང་དྲན་གྱི་མེད། སོང་ཙང་ང་ཚོ་དུས་རྟག་ཏུ་སེམས་ཤུགས་ཆག་གི་མེད། སོ་སོ་སོ་གི་མི་གཅིག་གིས་མི་ལུས་གཅིག་ལེན་བྱས་འཛམ་བུ་གླིང་འདིའི་ནང་ལ་སླེབས་ཚར་བའི་རྗེས་ལ། ཨ་ནི་འཛམ་བུ་གླིང་འདིའི་ནང་ལ་མི་ལུས་ལེན་བྱས་སྐྱེ་ངེས་ཀྱི། ང་ཚོ་ཐོད་པའི་སྒང་ལ་ཉིན་རེ་གི་ཁ་ལག་འདི་ཏན་ཏན་བྲིས་ཡོད་རེད་བསམ་གྱི་འདུག་མུ་གེ་ག་བ་ཡིན་ན་ཤི་གི་རེད་དྲན་བསམ་ས་རྩ་བ་རང་དྲན་གྱི་མེད། མུ་གེ་ཤི་གི་མ་རེད་བསམ་ས་རེད། འདི་གི་ངའི་སྤོབས་པ་ཡོད་རེད་བ། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ད། འཕྲིན་གཏོང་འདིའི་བརྒྱུད་བྱས་འཕྲིན་གཏོང་འདི་ཡས་ཁྱེད་རང་ཚོ་གི་འབུར་དུ་བཏོན་ནས་མར་ནང་ནས་སྤུ་བཏོག་པ་ནང་བཞིན་བཏོག་བྱས་སུད་སི་གཞུང་རྩ་ལ་སྐྱེལ་རོགས་བྱེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ང་རང་ཚོ་རྒྱ་གར་ནང་ནས་ ལྷག་པར་དུ་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུས་ཡོང་དུས་ཙམ་པ། སུད་སི་འདི་འཛམ་གླིང་སྡིངས་ཆ་གཞན་དང་མ་འདྲ་བ་གི་གནད་འགག་ཆེན་པོ་ཞེ་པོ་ཅིག་གི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཆགས་དགོས་ཡ་གི་རྒྱུ་མཚན་འདི་དེའི་ནང་ལོགས་ལ་འགྲོ་བ་མིའི་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གི་ད་UNO། ད་ག་ནང་བཞིན་ཅིག་གི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་དམངས་གཙོ་གི་གོ་རྟོགས་སྒང་ནས་སུད་སི་འདི་ཨ་ནི་དམངས་གཙོ་ཚགས་ཚུད་ཤོས་ཅིག་དང་དྲང་བདེན་ཅིག་སྒང་ལོགས་ལ་ཨ་ནི་ཕྱག་ལས་གནང་ནས་འགྲོ་བསྡད་མཁན་གྱི་གཞུང་ཅིག་ཡིན་འདུག་བོད་མི་90%། 100%ནས་90%ཐམ་པ་འདི་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུ་དགོས་ཡ་གི་གནད་དོན་འདྲ་བོ་འདི། སུད་སི་གི་ཆབ་སྲིད་ཀྱི་གནས་སྟངས་འདི་ཚོ། སུད་སི་གི་ལྟ་བ་ལངས་ཕྱོགས་དྲང་བདེན་ཅིག་སྒང་ལོགས་ལྟ་བ་ལངས་ཕྱོགས་འདི་ཚོ། སློབ་སྦྱོང་འདི་དང་ཐོག་ཅིག་ཁོ་རང་ཚོ་ཁྱད་ཆོས་འདི་ང་ཚོ་གི་ཤེས་པ་ཡིན་ན་མ་འོངས་པ་བོད་རང་བཙན་རག་དུས། སུད་སི་གི་དམངས་གཙོ་གི་ལངས་ཕྱོགས་དང་དམངས་གཙོ་ནང་ལོགས་ལ་གོ་རྟོགས་སྤེལ་ཕྱོགས་དང་དམངས་གཙོ་གི་ཤེས་བྱ་ཡོན་ཏན་དང་དེ་ཚོ་ཆ་ཚང་ཅིག་ང་རང་ཚོ་བོད་ལ་ཕར་ཨ་ནི་འཁྱེར་ཐུབ་ཡ་གི་འབད་བརྩོན་ཅིག་དང་བསམ་བློ་འདི་ཅིག་འཁྱེར་བྱས། ས་ཆ་གི་ཁོག་ནས་ཡིན་ན་རེད། ཇོ་གྷ་ར་ཕི་ཀལ་ལབ་ཀྱི་འདུག་ས་ཆའི་གི་གནས་སྟངས། ཨ་ནི་ཁོར་ཡུག་གི་གནས་སྟངས། ད་ག་ནང་བཞིན་ཅིག་གི་གནམ་གཤིས་ཀྱི་གནས་སྟངས་ཐོག་ནས་བོད་དང་འདྲ་པོ་ཅིག་ཡིན་དུས་ཙམ་པ་མང་ཆེ་བ་སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུ་དགོས་ཡ་དེ་དེ་གི་གནས་སྟངས་སྒང་ནས་ཞུ་གི་ཡོད་རེད་མ་གཏོགས། ཨ་ནི་དཔལ་འབྱོར་ཅིག་དང་སོ་སོ་ལྟོ་གོས་ཅིག་གི་ཙམ་གྱི་དོན་དག་ལ་སུད་སི་ནང་ལོགས་ལ་སྐྱབས་བཅོལ་སུ་གཅིག་ཞུ་གི་ཡོད་མ་རེད།